ཨ་ནི་ཤེར་ཕྱིན་གྱི་གཞུང་ནས་གསུངས་བཞག་པའི་ཨ་ནི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཨ་ནི་མཚན་ཉིད་ཅན་གྱི་གང་ལྟར་ཟབ་མོ་སྟོང་པ་ཉིད། དེ་འཇལ་བྱེད་ཀྱི་བློ་དེ། འོ་ད་ཟབ་མོ་སྟོང་པ་ཉིད་དེ་ཡང་སེམས་ཀྱི་ཆོས་ཉིད་སྒང་ལ་འགྲོ་གི་ཡོད་རེད། སྔགས་ཀྱི་སྟོང་ཉིད་སྒོམ་དུས་ཙམ་ནས་གཙོ་བོ་སེམས་ཀྱི་ཆོས་ཉིད་སྒོམ་གྱི་འདུག་ག། མ་གཞི། གཅིག་བུམ་པའི་སྟེང་གི་ཆོས་ཉིད་དང་སེམས་ཀྱི་སྟེང་གི་ཆོས་ཉིད་ལ་ཕྲ་རགས་ཡོད་མ་རེད་དེ། ཡིན་ནའི། ཁོ་ཆོས་ཅན་གྱི་གནད་ཀྱིས་སེམས་ཀྱི་ཆོས་ཉིད་སྒོམ་པ་དེ་གཙོ་བོ་རེད། རྫོགས་ཆེན་དང་ཕྱག་ཆེན། ཨ་ནི་གསལ་སྟོང་ཟུང་འཇུག་ཚང་མ་ལོ་སེམས་ཀྱི་ཆོས་ཉིད་སྒོམ་ཡག་དེ་རེད་འདུག་ག། བྱས་ནས། ད་སེམས་དེ་ཡང་རགས་པ་གློ་བུར་བའི་སེམས་དེ་མེད་པ་བྱས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། སྐབས་འདིར་རྫོགས་ཆེན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ། གསང་སྔགས་གསར་མའི་སྐབས་ནས་ཡིན་ན། ཨེ་ནི་རགས་པ་གློ་བུར་བའི་སེམས་གཡོ་བྱེད་ཀྱི་རླུང་ཕར་བཀག་ནས། ཨེ་ནི་ཕྲ་བ་གཉུག་མའི་ཤེས་པ་མངོན་དུ་བྱས་ནས་དེ་ཨེ་ནི་འོད་གསལ་མངོན་དུ་བྱེད། འོ་ད་དེ་ཨེ་ནི་འོད་གསལ་རེད། ད་དེ་ཨེ་ནི་སྟོང་ཉིད་སྒོམ་ཡག་བཤད་ཀྱི་ཡོད་རེད། གསང་སྔགས་རྙིང་མའི་ཨེ་ནི་ད་དམིགས་བསལ་ཁྱད་ཆོས་ཅིག་རེད་ཤག། བྱས་ནས་འོ་ད་རགས་པ་གློ་བུར་བའི་སེམས་འགྱུ་བཞིན་པ་ད་གའི་ཐོག་ལ་ཨེ་ནི་ཤེས་པ་མཐའ་དག་གཉུག་མའི་འོད་གསལ་ལས་མཆེད་པ་ཁོ་ན་ཡིན་དུས་ཙང་ནས་ཤེས་པ་མཐའ་དག་ལ་རིག་པའི་ཨེ་ནི་རིག་ཆས་ཁྱབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཔེར་ན་ཏིལ་གྱི་འབྲུ་གུ་ལ་ཨེ་ནི། ཏིལ་གྱི་སྣུམ་དེ་གིས་ཏིལ་གྱི་འབྲུ་གུའི་ཆ་ཐམས་ཅད་ལ་ཏིལ་སྣུམ་གྱིས་ཁྱབ་ནས་ཡོད་པ་ནང་བཞིན་ཤེས་པ་མཐའ་དག་ལ་འོད་གསལ་གྱི་རིག་ཆས་ཁྱབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རགས་པ་གློ་བུར་བའི་ཤེས་པ་མངོན་དུ་གྱུར་བཞིན་པའི་སྐབས་ད་ག་ཨ་ནི་ཉམས་མྱོང་ཅན་གྱི་བླ་མས་ངོ་སྤྲད། མོས་གུས་དང་གཅིག་ལས་དང་བསོད་ནམས་སྨིན་བསྡད་མཁན་གྱི་ཨ་ནི་སློབ་མ་ལ་ཡང་ཐད་ཀར་ཨ་ནི་ཅིག་གཉུག་མའི་འོད་གསལ་ངོ་སྤྲད་ནས། ཨོ་དེ་འདྲ་གི་ཐོག་ནས་ཨེ་ནི་ངོ་འཕྲོད་ཡ་གཅིག་གིས་ངོ་རང་ཐོག་ཏུ་སྤྲད། ཐག་གཅིག་ཐོག་ཏུ་བཅད། གདེང་གྲོལ་ཐོག་ཏུ་བཅའ། ཚིག་གསུམ་གནད་ཐིག་ཟེར་ནས་གསུང་ཡ་དེ་འདྲ་འདུག་ག། ཨོ་དེ་འདྲ་ཡིན་དུས་ཙང་ནས་ང་ད་འདི་གསུང་གི་ཡོད་རེད། དོན་དམ་སྤྲོས་བྲལ་བྱང་ཆུབ་སེམས། ད་གང་ལྟར་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱེད་ཐབས་བྱས་ནས་འོད་གསལ་དེའི་སྟེང་གི་ཆོས་ཉིད་ལ་ད་རྩེ་གཅིག་ཏུ་ཕར་མཉམ་པར་བཞག་ནས་རིག་སྟོང་ཟུང་འཇུག་ཟེར་ནས་དེའི་སྒང་ལ་བསམ་བློ་བཏང་ཡ་འདུག། ཨ་ནི་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ་གདངས་འགག་མེད་ཐུགས་རྗེ་ཟེར་ནས་ཨེ་ནི་ཟེར་ཡ་དེ་ཡིན་ཏེ་འདི་སྒང་སླེབས་ཡོང་གི་འདུག་ག། དོན་དམ་སྤྲོས་བྲལ་བྱང་ཆུབ་སེམས། རང་བྱུང་མཐའ་བྲལ་སྟོང་གསལ་བསྒོམ། རང་བྱུང་ཟེར་ཡ་དེ་དེ་འདྲའི་གཉུག་མའི་འོད་གསལ་དེ་ཨེ་ནི་གློ་བུར་བའི་རྒྱུ་དང་རྐྱེན་གྱི་ཐོག་ནས་ཡང་སྐྱེ་ཡང་འགག་བྱེད་ཡ་མ་རེད་པ། ཁོ་ཡེ་གདོད་མ་ནས་ཨེ་ནི་ཡོད་བསྡད་པ་ཅིག་དང་། ཁོ་སྐྱེ་འགག་ཁོ་ར་རགས་པ་གློ་བུར་བའི་སྐྱེ་འགག་བྱས་པ་ནང་བཞིན་ཅིག་མི་འདུག་ག། ས་འདི་འདྲ་ཡིན་དུས་ཙང་ནས་སྐབས་རེ་འོད་གསལ་འདུས་མ་བྱས་ཟེར་ནས་མིང་བཏགས་ཀྱི་འདུག་ག། གློ་བུར་བའི་རྒྱུ་རྐྱེན་གྱིས་འདུས་མ་བྱས་པའི་ཆ་ནས་འོད་གསལ་འདུས་མ་བྱས་ཟེར་མིང་དེ་བཏགས་ཀྱི་འདུག་ག། འདི་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་གསུང་ནང་ལ་གསལ་པོ་ཞེ་དྲག་ཡོད་རེད། འོ་འདི་འདྲ་རེད།